དེ་རིང་སྤྱི་ཟླ་11་གི་ཚེས་14་ཉིན་གྱི་སྔ་དྲོ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་ཡོངས་སུ་བཞེས་ཏེ་ལོ་ངོ་75་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། རྒྱལ་བའི་རླབས་ཆེན་གྱི་མཛད་རྗེས་དང་ལོ་རྒྱུས་སྐོར་གྱི་པར་རིས་འགྲེམས་སྟོན་ཞིག་སྐུ་མགྲོན་གཙོ་བོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས་ཀྱི་ཕྱག་ནས་དབུ་འབྱེད་གནང་སོང་། པར་རིས་འགྲེམས་སྟོན་དེ་བཞིན་དེ་རིང་དང་སང་ཉིན་བཅས་ཉིན་གྲངས་གཉིས་རིང་མང་ཚོགས་ཀྱི་མིག་ལམ་དུ་གཟིགས་འབུལ་གནང་རྒྱུ་རེད་འདུག། བཙན་བྱོལ་གཞན་དང་མི་འདྲ་བ། ཕྱི་རྒྱལ་ཉི་ཧོང་དང་ཐའི་ལེན་ལ་ཕེབས་དུས་ཀྱང་ཁྱེད་ཀྱི་གོ་གནས་ཆགས་པ་རེད། ཚང་མ་ཅིག་པར་བེང་ཁ་ཚོ་ཚང་མ་ར་འདི་ནང་ལ་ཁོ་ན་ལ་ཁོ་ཁྱེད་ནང་ལ་དེ་ཡིན་འདི་ནང་ལ་ལའིབ་མེག་ཟིན། འདི་ད་གི་ཁྱེད་ཡིན་ཤེས་འདི་འདྲ་སྐྱིད་རུང་ཅིག་ལ་འདི་ནང་ཆ་སྐད་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ཚང་མ་ལོ་ལོ་འདི་གལ་ཆེ་དང་འདི་གལ་ཆུང་བ་རེད་ཟེར་ཞུ་ཕོད་ཡ་ཡོད་མ་རེད། ཚང་མ་ལོ་སོ་སོ་སོ་ལ་ཅིག་གནད་འགག་དང་དགོས་པ་རྒྱུ་མཚན་དང་དེ་འདྲས་ཡོད་རེད། ད་དེ་འདྲའི་ནང་ལ་དཔེར་ན་ད་ལྟ་དེ་གཅིག་ཏུ་ག་ཚོད་ང་ཚོ་མནའ་གན་ཐུང་ངུ་ཅིག་ཕུལ་བ་རེད་ཟེར་དེ་ཆ་ཚང་ཆ་ཚང་ཞིག་བྲིས་འདུག་དེ་བྱེད་དུས་དེ་སྐྱབས་མགོན་རིན་པོ་ཆེའི་མཛད་པ་ནང་ནས་གལ་ཆེ་ཤོས་སྔར་ཆོས་རྒྱལ་མེས་དབོན་རྣམ་གསུམ་སྐབས་ལ་ང་ཚོ་བོད་ཆོལ་ཁ་གསུམ་གཅིག་སྒྲིལ་བ་དང་དེ་འདྲ་ཡོད་རེད། བར་ལམ་ནས་ད་གང་ལྟར་ཞིག་བྱས་ནས་གནས་ཚུལ་མང་པོ་ཞིག་ནས་རྒྱ་སྡེ་དང་བོད་སྡེ་དང་སོགས་པ་དེ་འདྲའི་འགྱུར་བ་མང་པོ་ཕྱིན་པ་བྱས་ནས་ཡོད་རེད། དེ་ནས་རྒྱལ་བ་སྐུ་ཕྲེང་14་པའི་སྐུ་དུས་ལ་ཨ་ནི་བོད་ཆོལ་ཁ་གསུམ་དུ་ད་གང་ལྟར་ཚང་མ་ལོ་དགའ་ལྡན་ཕོ་བྲང་གི་དེ་འོག་ལ་ཡ་གཅིག་ཏུ་སྒྲིལ་ཐུབ་པའི་དེ་བྱུང་བ་དེ་ཞེ་པོ་ཅིག་རླབས་ཆེན་པོ་དང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་དེ་དྲན་གྱི་འདུག་དེ་ཡིན་དུས་ད་གང་ལྟར་ང་རང་ཚོ་སྐུ་མདུན་དགོངས་བཞེད་ལ་རྒྱབ་སྐྱོར་ནས་དེ་ཡོད་རེད། བོད་པ་ཡོངས་སུ་རྫོགས་པ་གང་ལྟར་ལོ་ཚང་མ་ལོ་ག་ཚོད་གཅིག་ཕན་གཅིག་གྲོགས་ཕན་ཚུན་འཆམ་པོ་དང་མཐུན་པོ་བྱས་ནས་གནས་ཐུབ་ཡ་རོགས་རེས་བྱས་འདི་གནས་ཐུབ་པ་ཡིན་ན། ཨ་ནི་མི་རྣམས་མ་སོང་ནས་ད་ཆིག་སྒྲིལ་ཟེར་ཡ་དེ་མིའི་གི་དབུགས་བཟོ་འདྲ་ཆགས་བསྡད་ཡོད་རེད། ཆིག་སྒྲིལ་མེད་པ་ཡིན་ན་དབུགས་ཆད་པའི་བཟོ་འདྲ་ཅིག་ཞེ་པོ་ཅིག་ག་རེ་བྱས་ནས་མ་བྱས་ནས་ཁོ་ནུས་པ་ཞེ་དྲག་ཐོན་ཐུབ་ཡ་མེད་པ་ཡིན་དུས་སྐུ་མདུན་དགོངས་བཞེད་གཙོ་བོ་གཅིག་ད་བོད་པ་རང་ལ་ཐོག་ལ་ཡིན་ན་ཆིག་སྒྲིལ་གྱི་ཐོག་ལ་ཞེ་པོ་ཅིག་ནམ་རྒྱུན་ནས་བཀའ་སློབ་ཡང་ཡང་ཕེབས་པ་དང་། དེ་སྔ་དེའི་ཐོག་ལ་ཨ་ནི་སྐུ་ངལ་ཤུགས་ཆེན་པོ་བཏོན་ནས་ད་ལྟ་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་དཔེར་ན་ད་ལྟ་སྤྱི་འཐུས་དང་དམངས་གཙོ་བཅས་ཀྱི་བཟོ་ཡག་དེ་ད་ཐེངས་དང་པོ་བཟོ་རྒྱུ་རེད་འདི་ཅིག་བྱེད་དགོས་འདུག་ད་ལྟ་དེ་རིང་གི་འགྲེམས་སྟོན་འདི་གི་གཞི་རྩ་གཅིག་ཡང་ཁོང་ལ་ད་ལྟ་ཕྱག་དེབ་ཅིག་ད་འགྲེམས་སྤེལ་གནང་ཡིན་ས་རེད། གི་འདི་སྐོར་ལ་བིག་ཞིག་ངོ་སྤྲོད། ཨ་ལེ་ལོ། དེབ་འདི་འདི་རེད་ལ་ད། སྐུ་མདུན་ནས་དངུལ་ཐང་པའི་ཕྱི་ཟླ་11་པའི་ཚེས་17་ཉིན་གྱི་དེ་བོད་ཀྱི་ལུགས་གཉིས་ཆབ་སྲིད་ཀྱི་ཐུགས་འགན་བཞེས་པ་ནས་བཟུང་ནོ། ད་དེ་ནས་མར་བྱས་ནས་ཨ་ནི་ང་ལོ་རྒྱུས་མར་ག་ཚོད་གཙོ་དམངས་དེ་ལོ་གཞོན་པའི་ཆེད་དུ་མར་ཕྱོགས་སྒྲིག་བྱེད་ཐུབ་ན་ཟེར་ཏེ་དྲིལ་བསྒྲགས་ལས་ཁུངས་དེ་འདྲ་བཀའ་གནང་གི་འདུག་ངས་འདས་པའི་གནས་ཚུལ་དེ་འདྲ་ཞེ་པོ་ཅིག་རྒྱ་ཆེན་པོ་དེ་ང་ལ་བཤད་ཡ་ཡོད་མ་རེད། ང་བཙན་བྱོལ་ནང་ལོགས་འཚར་ལོངས་བྱས་པའི་མི་ཅིག་རེད། དེ་ཡིན་དུས་ཨ་ནི་ག་ས་ག་ལ་ཅིག་ང་རས་ག་རེ་ཤེས་པ་དེ་ག་དེ་མར་མདོར་བསྡུས་མདོར་བསྡུས་བྱས་ཏེ་ད་ཕྱོགས་སྒྲིག་བྱས་ནས་ཨ་ནི་མར་དེ་བྱས་ནས་དེ་སྐོར་དེ་རེད། དེབ་དེ་ལོ། ཚང་མས་མཁྱེན་གསལ་ལྟར་ད་ཕྱི་ལོ་2025་དེ་ང་ཚོས་ག་ཞུ་དགོས་རེད། ལོ་འདི་གལ་ཆེན་པོ་ཞེ་པོ་ཅིག་ང་ཚོས་སྲུང་བརྩི་ཞུས་དང་ཞུ་བཞིན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་གཙོ་བོ་གཙོ་བོ་ཞུ་བས་ན་འདི་ནང་ལོགས་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཅིག་ད་ཅིག་ག་ཞུ་དགོས་རེད། ལོ་རྒྱུས་ཐོག་ནས་གལ་ཆེན་པོའི་གི་ལོ་འདི་ཆགས་བསྡད་ཀྱི་འདུག་དང་པོ་འདྲ་བོ་བྱས་པ་ཡིན་ན་ཕྱི་ཟླ་2་པའི་ཚེས་22་འདི་ཨ་ནི་ད་ཅིག་གི་གསེར་ཁྲི་མངའ་གསོལ་མཛད་ནས་ཨ་ནི་ལོ་85་འཁོར་བའི་གི་ཨ་ནི་དུས་སྟོན་གལ་ཆེན་པོ་ཆགས་བསྡད་ཀྱི་འདུག་གཉིས་པ་འདྲ་བོ་བྱས་པ་ཡིན་ན་ཕྱི་ཟླ་7་པའི་ཚེས་6་ལ་ཨ་ནི་ད་ལྟ་ང་ཚོའི་ཚང་མས་ཀྱི་ད་ཅིག་ག་ཞུ་དགོས་རེད། ༸གོང་ས་མཆོག་གི་སྐུ་དུས་སྲུང་བརྩི་དང་འབྲེལ་ཨ་ནི་ང་ཚོའི་ཅིག་ག་ཞུ་དགོས་རེད། ཅིག་གི་ད་ལས་གཞི་མང་པོ་ཅིག་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མཐའ་མ་འདྲ་བོ་བྱས་པ་ཡིན་ན་ཕྱི་ཟླ་11་གི་ཚེས་17་ལ་ཨ་ནི་༸གོང་ས་མཆོག་གིས་རྒྱལ་སྲིད་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ད་ ལོ་75འཁོར་བའི་གི་ཨ་ནི་དུས་དྲན་གལ་ཆེན་པོ་ཆགས་ཀྱི་ཡོད་དུས། ཨ་ནི་2025འདི་སྤྱི་ཡོངས་ནས་ཅིག་གི་ལོ་གལ་གནད་ཆེ་བའི་གི་ལོ་ནང་ལོགས་ལ་ངོས་འཛིན་བརྩིས་དང་བརྩི་བཞིན་པ་ཆགས་བསྡད་ཀྱི་ཡོད། འདི་དང་འབྲེལ་བའི་གི་ད་ད་ལྟ་ང་ཚོའི་སྐབས་སུ་བབས་པའི་གི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དེ་གཙུག་ལག་ཁང་དཀྱིལ་འཁོར་ར་བའི་ནང་ལོགས་ལ་སྒྲིག་གཤོམ་ཞུས་པ་འདི་ཨ་ནི་གོང་ས་མཆོག་གིས་ད་ལོ་75འཁོར་བའི་གི་ལུགས་གཉིས་ཀྱི་ཆབ་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ལོ་75འཁོར་བའི་གི་དུས་དྲན་དང་སྟབས་བསྟུན་བྱས། ཨ་ནི་ང་ཚོའི་གི་མཛད་པ་འཕྲིན་ལས་མཐའ་དག་ང་ཚོས་དེ་ལ་ཅིག་ག་ཞུ་དགོས་རེད། ཚབ་མཚོན་ཙམ་མ་གཞི་མཐའ་དག་ད་ང་ཚོ་སྟོན་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ན་ཚབ་མཚོན་ཙམ་གྱིས་ད་ང་ཚོས་དེ་ལ་ད་རེས་སྤྱི་ཟླ་11ཚེས་14ནས་བྱས་ནས་ཨ་ནི་15ཉིན་གཉིས་རིང་ལ་ཨ་ནི་ཅིག་ང་ཚོ་ག་ཞུ་དགོས་རེད། གཙུག་ལག་ཁང་དང་རྡ་རམ་ས་ལ་དཀྱིལ་འཁོར་ལ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པ་ཡིན་ན་རེད། ཡང་ཅིག་བོད་མི་མང་པོ་ཅིག་ད་ལྟ་སྤྱི་ཟླ་11ཚེས་17ལ་བརྟན་བཞུགས་ཕུལ་ཡས་ཀྱི་ཕུལ་མཁན་ཡོང་མཁན་ཨ་ནི་ཡང་མང་པོ་ཅིག་དེ་ཕེབས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་ལ་ཨ་ནི་ཅིག་ང་ཚོ་གི་དུས་སྟོན་འདི་སྲུང་བརྩི་མ་ཞུས་གོང་ནས་ཨ་ནི་ཅིག་གི་ད་གོ་རྟོགས་དང་མ་སོང་ན་ཨ་ནི་གོང་ས་མཆོག་གིས་ད་ཅིག་ག་ཞུ་དགོས་རེད། ལོ་མང་པོ་དེ་འདྲའི་ནང་ལོགས་ལ་ཨ་ནི་དམིགས་བསལ་ཆབ་སྲིད་ཀྱི་ཐུགས་འགན་བཞེས་ནས་ཨ་ནི་མཛད་པ་འཕྲིན་ལས་ག་རེ་ག་རེ་གནང་ཡོད་མེད་འདི་ང་ཚོས་ད་ཅིག་གི་པར་རིས་ལམ་ནས་མར་དེ་སྒྲིག་གཤོམ་ཞུས་ཡོད། འདི་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ནང་ཚན་གཙོ་བོ་གསུམ་ཆགས་བསྡད་ཀྱི་འདུག་དང་པོ་འདྲ་བོ་ཕྱིན་པ་ཡིན་ན། བོད་རང་བཙན་མ་ཤོར་གོང་ནས་1959གོང་ནས་ཨ་ནི་ཅིག་གི་49ནས་59བར་གྱི་ཨ་ནི་ཅིག་གི་ཅིག་ང་ཚོ་ག་ཞུ་བ་རེད། པར་ལམ་ནས་ཨ་ནི་ཅིག་གི་ཐུགས་འགན་གཙོ་བོ་ག་རེ་ག་རེ་བཞེས་ཡོད་མེད་དེ་རེད་བ། དེ་ནང་ལོགས་ནས་གལ་ཆེ་ཤོས་དེ་ཨ་ནི་ཕྱི་ཟླ་1950གི་སྤྱི་ཟླ་11ཚེས་17ལ་ཨ་ནི་ཅིག་གི་ཅིག་ག་ཞུ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་ཨ་ནི་ཐུགས་འགན་དེ་བཞེས་པ་དེ་ང་ཚོའི་པར་དེ་གལ་ཆེན་པོ་བྱས། འདི་དང་མཉམ་དུ་ཨ་ནི་ཅིག་གི་བསྒྱུར་བཅོས་མང་པོ་ཅིག་བོད་ནང་ལོགས་ལ་བཏང་ཡས་ཀྱི་ཐུགས་སྨོན་ཡོད་པ་ཡིན་ན་ཡང་ཨ་ནི་རྒྱ་གུང་ཁྲན་ཏང་གིས་ད་བོད་ནང་ལོགས་ལ་བཙན་འཛུལ་བྱས་པའི་རྐྱེན་གྱིས་ཨ་ནི་གཙོ་བོ་ད་ཅིག་གི་1954དང་56ལ་ཨ་ནི་ཕྱི་རྒྱལ་ཁག་ལ་ཕེབས་བྱས་ཨ་ནི་ཐོག་མ་ནས་འཚེ་མེད་ཞི་བའི་ལམ་གྱི་ཨ་ནི་ཅིག་ག་ཞུ་དགོས་རེད། ཐུགས་སྨོན་ཡོད་པ་འདི་གསལ་པོ་ཞེ་པོ་ཅིག་ཨ་ནི་ཅིག་གི་འདི་ནང་ལོགས་ལ་གསལ་ཡོང་གི་རེད། ཨ་ནི་ནང་གསེས་གཉིས་པ་འདྲ་བོ་བྱས་པ་ཡིན་ན་59ནས་བྱས་ནས་74བར་གྱི་ཨ་ནི་ཅིག་གི་མཛད་པ་འཕྲིན་ལས་འདི་ང་ཚོ་དེ་ལ་སྒྲིག་གཤོམ་ཞུས་ཡོད། འདི་ནང་ལོགས་ནས་ད་གལ་ཆེ་ཤོས་འདི་ང་ཚོས་ཀྱི་ད་ཅིག་འབུར་དུ་ཐོན་དགོས་པའི་གཙོ་བོ་འདི་ག་ཞུ་བ་ན་རྩ་ཁྲིམས་རིན་པོ་ཆེ་དེ་ཆགས་བསྡད་ཀྱི་འདུག་ཆབ་སྲིད་ཀྱི་འཕོ་འགྱུར་ནང་ལོགས་ནས་རྩ་ཁྲིམས་རིན་པོ་ཆེ་དེ་ད་ཅིག་ག་ཞུ་བ་རེད། མི་སྒེར་གཅིག་ལ་ཐུབ་དབང་གང་ཙམ་མེད་པ་བྱས། ཨ་ནི་རྩ་ཁྲིམས་རིན་པོ་ཆེ་གིས་ད་ང་ཚོས་ཅིག་ག་ཞུ་བ་རེད། གཏན་འབེབས་བྱས་བྱས་དེ་ལ་གཞི་བཞག་ནས་ང་རང་ཚོ་གི་མདུན་སྐྱོད་བྱས་ཏེ་ཨ་ནི་འདི་གལ་ཆེན་པོ་ཅིག་ངོ་བོ་བརྩིས་བྱས་ཨ་ནི་གོང་ས་མཆོག་གིས་ད་ལྟ་ག་ཞུ་བ་རེད། ད་མཛད་པ་འཕྲིན་ལས་ནང་ལོགས་ནས་ཨ་ནི་འབུར་དུ་ཐོན་པ་དེ་འདི་ཆགས་བསྡད་ཀྱི་འདུག་ཨ་ནི་དེ་མིན་ད་1959ནས་74བར་ལ་ང་རང་ཚོ་ད་ཅིག་ག་ཞུ་བ་རེད། ད་ལྟ་ང་ཚོ་མང་ཆེ་མི་ཐོག་གསུམ་པ་དང་བཞི་པ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་བཙན་བྱོལ་གཞན་དང་མ་འདྲ་བ་ཆགས་དགོས་ཡས་ཀྱི་རྨང་གཞི་དང་མ་སོང་ན་བཏིང་དགོས་ཡས་དེ་59རྗེས་སུ་ཨ་ནི་དེ་ང་ཚོ་རྒྱ་གར་གྱི་ཅིག་ག་ཞུ་བ་རེད། ཡུལ་མི་ཁག་མང་པོ་མཇལ་འཕྲད་གནང་བྱས་ཨ་ནི་ང་ཚོ་བོད་པའི་གི་གནས་སྟངས་དེ་ཚོ་ཅིག་ག་ཞུ་བ་རེད། བཙན་བྱོལ་གཞན་དང་མ་འདྲ་བ་ཨ་ནི་ང་ཚོ་ཅིག་བཙན་བྱོལ་བོད་གཞུང་ཅིག་རྒྱབ་པ་ཡིན་ནའི་རེད། ཡང་ཅིག་སློབ་གྲྭ་ཁག་རྒྱག་ཡིན་ནའི་དགོན་སྡེ་ཁག་རྒྱག་ཡིན་ནའི་རེད། ལ་སོགས་པ་མང་པོ་ཅིག་གནང་བྱས་ད་ད་ལྟ་ང་ཚོ་སྲ་བརྟན་བརྟན་པོ་ཅིག་སྒང་ལ་གནས་ཐུབ་ཡས་འདི་དུས་ཡུན་འདི་ནང་ལོགས་ལ་བྱུང་ཡོད་རེད་བསམ་གྱི་འདུག་བ། དེ་ནས་ད་ཅིག་ནང་ཚན་གསུམ་པ་འདྲ་བོ་ཅིག་ཡིན་པ་ཡིན་ན་1974། ད་གཙོ་བོ་73རྗེས་ལ་ཨ་ནི་ཅིག་ག་ཞུ་བ་རེད། ད་ལྟ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཡུ་རོབ་ལ་73རྗེས་ལ་ཞབས་སོར་འཁོད་ཡས་བྱས། ཨ་ནི་ཨ་རི་འདྲ་བོ་ཅིག་ཡིན་པ་ཡིན་ན་79རྗེས་ལ་ཞབས་སོར་འཁོད་ཡས་བྱས། དེ་དེ་བཞིན་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་གོང་ས་མཆོག་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་ང་ཚོས་འདི་ནང་ལ་ཉམས་ཞིབ་ཀྱི་ཐོན་ནང་ལོགས་ལ་ག་རེ་ཐོན་གྱི་འདུག་ཞུ་བ་ཡིན་ན། ད་ལྟ་བར་དུ་གོང་ས་མཆོག་གིས་ལུང་པ་མ་འདྲ་བ་62ལ་ཆིབས་བསྒྱུར་གནང་བཞག་ཨ་ནི་ཐེངས་འདྲ་བོ་བྱས་ན་ཐེངས་500ཆིབས་བསྒྱུར་གནང་གྲུབ་པ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་གཟེངས་རྟགས་འདྲ་བོ་བྱས་པ་ཡིན་ན་གོང་ས་མཆོག་ལ་341ད་ལུང་པ་འདྲ་མིན་སྣ་ཚོགས་ཀྱིས་ཕུལ་བ་ཆགས་བསྡད་ཀྱི་འདུག་འདི་ནང་ལོགས་ནས་མང་ཤོས་འདྲ་བོ་བྱས་པ་ན་ཨ་རི་གིས་ཕུལ་མཁན་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་ང་ཚོས་མཐའ་དག་ཅིག་ད་ང་ཚོ་ག་ཞུ་དགོས་རེད། པར་ལམ་ནས་ཅིག་གི་མི་ཕལ་པ་ཅིག་ཕེབས་པ་ཡིན་ནའི་རེད། ཡང་ཅིག་ཉམས་ཞིབ་གནང་མཁན་ཅིག་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་ལ་ཅིག་ག་ཞུ་དགོས་རེད། ད་གོང་ས་མཆོག་གིས་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ཡིན་པ་ནའི་ད་ཅིག་གི་ཉམས་ཞིབ་ཀྱི་ཐད་ནས་ཨ་ནི་ཅིག་གི་ག་ཞུ་དགོས་རེད། འདི་ནང་ལོགས་ལ་ད་ཅིག་ངོ་སྤྲོད་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འདུག་ལབ་འགྲོ། འདིའི་རྗེས་ལ་ཨ་ནི་ཁོ་རང་ཚོ་གིས་ད་ཅིག་གི་འདི་ནང་ལོགས་ལ་ཉམས་ཞིབ་གནང་དགོས་ཡིན་ན་ཡང་དགའ་ལྡན་ཕོ་བྲང་ཡིན་པ་ནའི་རེད། ཡང་ང་ཚོ་དཔེ་མཛོད་ཁང་ཡིན་པ་ནའི་རེད། ཡང་ང་ཚོ་འགྲེམས་སྟོན་ཁང་ལ་བཅར་ཡ་ཡོད་ནའི་རེད། དེ་འདྲའི་ནང་ལོགས་ལ་ཉམས་ཞིབ་གནང་ཡས་ཀྱི་གོ་སྐབས་བཟང་པོ་ཞེ་པོ་ཅིག་འདུག་ཟེར་ནས་འདི་ཞུ་ཡས་ཡིན། དེ་ནས་ད་ལྟ་ད་གལ་ཆེ་ཤོས་ནང་ཆེ་ཤོས་གཅིག་འདི་ང་ཚོ་གི་དེ་ལ་ད་གནས་མཆོག་རྡོ་རྗེ་གདན་ལ་1960གི་སྤྱི་ཟླ་2པའི་ཚེས་3ལ་མནའ་གན་ཐུགས་སྨོན་ཆེན་མོ་བཞག་པའི་སྦྱོར་བ་འདི་གིས་ང་ཚོ་གི་འདྲ་བཤུས་འདི་ཨ་ནི་དེ་ཇི་མ་ཇི་བཞིན་དུ་དེ་ཕུལ་བཞག་ཡོད། འདི་སྐད་ཡིག་གཉིས་ནང་ལ་ཡོད་རེད། བོད་ཡིག་བྱས་དབྱིན་ཇི། ད་འདི་འདྲ་བོ་བྱས་པ་ཡིན་ན་1960ནས་བྱས་ནས་ད་གོང་ས་མཆོག་གི་དབུ་ཁྲིད་འོག་ལ་མདོ་དབུས་ཁམས་གསུམ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ང་ཚོས་ག་ཞུ་དགོས་རེད། ད་ཅིག་ང་རང་ཚོ་གི་བཙན་བྱོལ་ད་ལྟ་བོད་ཀྱི་ཆགས་འཇིག་གི་དུས་ཚོད་དེ་འདྲའི་ནང་ལོགས་ལ་མ་འོངས་པའི་གི་ང་ཚོ་མདུན་ལམ་འདི་ཚང་མ་ཅིག་ག་རེ་སྐྱིད་ན་སྐྱིད་སྡུག་བྱས། ཨ་ནི་ང་ཚོ་སྡུག་ན་སྡུག་མཉམ་བྱས་ནས་ང་ཚོས་ད་ཅིག་གི་གོམ་པ་མདུན་སྤོས་ག་རེ་གནང་བ་ཡིན་ན་ཡང་ རྡོག་རྩ་གཅིག་སྒྲིལ་བྱས་ནས་གནང་གི་ཡིན་ལབ་ནས་དེ་ཕེབས་གནང་མཁན་ཐུགས་འགན་ཆེན་པོ་ཞིག་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འདི་དང་མཉམ་དུ་འདི་བཞག་པའི་གི་མིང་རྟགས་ད་ལྟ་མི་17་སུ་ཡོད་མེད་འདི་མིང་དེ་ཕར་འཁྱོལ་བཞག་ཡོད། འདི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་ང་ཚོ་བོད་པའི་གཞོན་སྐྱེས་ཡིན་པ་ཡིན་ནའི་རེད། ཡང་ཅིག་མི་རྒན་པ་རྣམས་ལ་དྲན་སྐུལ་ཙམ་རོ། འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ད་ལྟ་ང་ཚོའི་གི་ཟང་ཟིང་གི་དུས་ཚོད་ནང་ལོགས་ལ་ཨ་ནི་ཅིག་ཡང་མཚམས་མཚམས་ཅིག་ག་ཞུ་དགོས་རེད། ང་རང་ཚོ་གི་ཅིག་གི་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཅིག་འགྲོ་གི་ཡོད་དུས་ང་ཚོའི་ཅིག་གི་རྩ་བ་དང་མ་སོང་ནས་འདི་ཡང་མཚམས་མཚམས་དོར་བྱེད་རོ། དེ་འདྲ་ཅིག་མང་པོ་ཅིག་བྱུང་གི་ཡོད་དུས་འདི་ཡིན་པ་ནས་ང་རང་ཚོ་གི་ད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དྲན་གསོའི་གི་ངོ་བོ་ཐོག་ནས་ཨ་ནི་གོང་ས་མཆོག་གི་དབུ་ཁྲིད་འོག་ལ་ང་རང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་འདི་འདོན་ཐུབ་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ཟེར་འདི་ཞུ་ཡ་ཡིན། མཐའ་མ་དེ་ལ་ད་ལྟ་ང་ཚོའི་སྐབས་སུ་བབས་པའི་དེ་ལ་ཉི་མ་གཉིས་ལ་ཉི་མ་གཉིས་རིང་དེ་ད་ལྟ་ང་ཚོས་སྒྲིག་གཤོམ་ཞུ་ཡ་ཡིན། འདི་རྗེས་ལ་གཟའ་ཟླ་བ་ནས་ཟླ་བ་གསུམ་རིང་ལ་ང་ཚོ་ད་ལྟ་གྲོང་ཁྱེར་རྟེན་གཞི་བྱས་པའི་འགྲེམས་སྟོན་ཁང་ནང་ལོགས་ལ་འདི་མུ་མཐུད་ནས་སྒྲིག་གཤོམ་ཞུ་ཡ་ཡིན། དེ་ལ་མི་མང་གང་མང་མང་ཞིག་ཕེབས་རོགས་གནང་ཞེས་ཞུ་ཡ་ཡིན། དེ་ལྟར་ད་ལྟ་དེ་ཕྱག་འཁྱེར་མང་པོ་ཞིག་ཕུལ་གནང་དང་ཕྱག་འཁྱེར་ཁྱོན་བསྡོམས་ག་ཚོད་ཞིག་ཡོད་ན། ཕྱག་འཁྱེར་འདི་ཌི་གི་རི་འདི་ཁྱོན་བསྡོམས་ནས་98་ཕུལ་གནང་འདུག་གོང་ས་མཆོག་ལ་རོ། ད་ལྟ་བར་དུ་ཨ་ནི་ཨ་ཝོར་ཌི་འདི་160་ཕུལ་གནང་ཤག་ཨ་ནི་དེ་མིན་ད་ལྟ་ང་ཚོ་གི་སི་ཊི་ཛན་ཤིབ་བྱས་ཨ་ནི་ཊའི་ཊལ་བྱས་ཀི་འདི་བསྡོམས་ནི་ཨ་ནི་ཁྱོན་བསྡོམས་ད་ལྟ་341་ཕུལ་གནང་ཤག་འདི་ནང་ལོགས་ནས་98་འདི་ང་ཚོ་ཌི་གི་རི་བྱས་ཨ་ནི་160་འདི་ཨ་ཝོར་ཌི་བྱས་དེ་འདྲ་ཞིག་ད་ང་རང་ཚོ་གི་དེ་ལ་གང་མང་མང་ཞིག་དེ་ང་ཚོ་ལ་ང་ཚོ་ད་སྐུ་སྒེར་ཡིག་ཚང་ལ་སྐྱབས་འཇུག་ཞུས་བྱས་པར་རྒྱག་བྱས་མི་མང་ལ་གང་མང་མང་ཞིག་སྟོན་ཡས་ཀྱི་ང་ཚོ་དེ་འབད་བརྩོན་ཞུས་ཡོད། ཨ་ནི་ཨ་ཝོར་ཌི་ནང་ལོགས་ནས་གལ་ཆེ་ཤོས་གསུམ་འདི་ད་ནོ་བེལ་ཞི་བའི་གཟེངས་རྟགས་བྱས་ཨ་ནི་ད་ལྟ་ཨ་རིའི་གསེར་གྱི་རྟགས་མ་བྱས་ཨ་ནི་ཡུ་རོབ་ཀྱི་ཊེམ་པལ་ཊོན་འདི་གསུམ་འདི་གལ་ཆེན་པོ་ཡོད་པ་འདི་ང་ཚོ་གི་འདྲ་བཤུས་བྱས་པར་བཤུས་ཅིག་དེ་ང་ཚོ་དེ་འབུལ་ལམ་ཞུས་ཡོད་ལགས། རྩ་བའི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ལོ་1950་ནས་བཟུང་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་ཡོངས་སུ་བཞེས་ཏེ་ད་ཆ་ལོ་ངོ་75་འཁོར་བའི་ཐེངས་འདིའི་དུས་དྲན་སྲུང་བརྩི་དང་འབྲེལ། ཟླ་བ་འདིའི་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཕྱག་ཚོད་8་པའི་ཐོག་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ངོས་ནས་གཞུང་འབྲེལ་མཛད་སྒོ་དང་། ལྷག་པར་དུ་དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་ཀྱི་གཏན་སློབ་CST་ཁག་བདུན་གྱི་སློབ་མ་ཟུར་པ་དང་བོད་ཕྲུག་ཁྱིམ་སྡེ། མ་སུ་རིའི་བོད་ཁྱིམ། རྒྱ་གར་དང་བལ་ཡུལ་གྱི་ཉིན་སློབ་ཁག་བཅས་ཐུན་མོང་ནས་གང་ཉིད་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་རྒྱུ་ཡི་མཛད་སྒོ་ཚོགས་གནང་རྒྱུ་རེད་འདུག།